ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་སྔ་དྲོ་ཕྱག་ཚོད་9་པ་ཡོལ་ཙམ་ལ་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་ད་ག་ནང་བཞིན་ཧི་མ་ལ་ཡའི་མངའ་བརྒྱུད་ཀྱི་ནང་པའི་ཆོས་སྡེ་ཁག་གི་སྐུ་ཚབ་བཅས་ཁྱོན་བླ་སྤྲུལ་དང་སྐུ་ཚབ་ཚོགས་མི་117་ལྷག་ལྷན་འཛོམས་ཐོག་ནས་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14་པ་འདི་དངོས་སུ་དབུ་འཛུགས་གནང་སོང་། སྐབས་དེར་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དབུས་པའི་སྐུ་ཚབ་ཚོགས་བཅར་བ་རྣམ་པ་བཞུགས་གྲལ་དུ་ཞབས་སོར་འཁོད་མཚམས་སུ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དགའ་བསུའི་གསུང་བཤད་གནང་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐེངས་འདིའི་ཆོས་ཚོགས་ཀྱི་གལ་གནད་དང་འབྲེལ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་བྱེད་སྒོ་སྤྱི་དང་ལྷག་པར་དུ་གོང་ས་མཆོག་དབུས་པའི་བོད་མིའི་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ཐོག་ལ་ཁྲིམས་སྒྲིག་གསར་བཟོ་དང་ཐེ་ཇུས་འདྲ་མིན་བྱེད་བཞིན་པའི་དུས་སྐབས་འདིར། ང་ཚོ་བོད་མིའི་ངོས་ནས་ལངས་ཕྱོགས་བརྟན་པོ་ཞིག་འཛིན་རྒྱུ་གལ་ཆེན་པོ་ཡིན་སྟབས། ཚོགས་བཅར་བ་རྣམས་ནས་ཐེངས་འདིའི་ཆོས་ཚོགས་ཀྱི་གྲོས་ཆོད་དམིགས་བསལ་དེ་གོང་ས་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གྲོས་ཆོད་གྲོས་འཆར་དེ་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད། བླ་སྤྲུལ་ངོས་འཛིན་བྱེད་སྟངས་ནས་བྱས་པའི་ད་ཁོ་ཆོས་བྱེད་སྟངས་ནས་བྱས་པའི་ཆ་ཚང་རྒྱ་ནག་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་བྱེད་ཀྱི་ཡིན། གུང་ཁྲན་ཏང་གི་འདོད་པ་གཞིར་བཟུང་བྱེད་ཀྱི་ཡིན་བྱས་བྱས་འཆར་གཞི་བཏིང་ཡོང་དུས་ཁག་ལ་འདི་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ལངས་ཕྱོགས་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དམིགས་བསལ་གྱི་གྲོས་ཆོད་ཡོད་བཞག་པ་འདི་ལ་བཀའ་བསྡུར་གནང་བའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་སྲོལ་རྒྱུན་གྱི་ལམ་ལུགས་འདི་གི་བདག་དབང་ཆ་ཚང་ང་ཚོ་ལ་ཡོད་ཞེས་བྱས་གསུང་དགོས་ཡ་འདི་ཧ་ལས་པའི་གནད་འགག་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལྷག་པར་དུ་སྐབས་དེར་དཔལ་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་ཆོས་ཚོགས་ཐེངས་14་པ་དབུ་འབྱེད་ཀྱི་བཀའ་སློབ་ཁྲོད་འཕགས་པ་སྤྱན་རས་གཟིགས་དང་བོད་མི་རིགས་དབར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་བཀའ་ལུང་ཁག་བཀའ་འགྲེལ་གནང་པ་མ་ཟད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་འཛམ་བུ་གླིང་འདིའི་ཐོག་ཆོས་ལུགས་མཐུན་འབྲེལ་སོགས་ཀྱི་ཐོག་ལ་མཛད་འཕྲིན་རླབས་ཆེ་བསྐྱངས་ཏེ། མགོན་པོ་གང་ཉིད་མཆོག་ནི་བོད་མི་ཙམ་མ་ཟད་འཛམ་གླིང་སྤྱིའི་གཅེས་ནོར་ལྟ་བུ་གྱུར་ཡོད་པ་སོགས་བཀའ་འགྲེལ་དང་སྦྲགས། མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་མ་ཟད། མ་འོངས་པར་ཡིན་ན་ཡང་༸གོང་ས་མཆོག་གི་ཡང་སྲིད་ངེས་པར་དུ་ཕེབས་དགོས་པའི་གསོལ་བ་ཕུར་ཚུགས་སུ་འདེབས་དགོས་པའི་བཀའ་སློབ་ཟབ་མོ་དེ་ལྟར་གནང་སོང་། སྤྱིར་བཏང་ཡང་སྲིད་ཕེབས་རོགས་གནང་ཞུ་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ། ཡིན་ན་ཡང་ཡང་སྲིད་ཕེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་སྲིད་ཕེབས་ཚར་བའི་རྗེས་སུ་ང་ཚོའི་ངོས་ནས་དེ་ལ་ངོས་ལེན་ཞུ་དགོས་ཀྱི་ཡོད་རེད། ཡིད་ཆེས་ཞུ་དགོས་ཀྱི་ཡོད་རེད། མ་གཏོགས་ཆོལ་ཁ་འདི་ལ་འཁྲུངས་སོང་། ཆོས་ལུགས་འདི་ལ་འཁྲུངས་སོང་། ངའི་ཕྱོགས་གཏོགས་ལ་འཁྲུངས་འདུག་འཁྲུངས་མི་འདུག་དེ་འདྲས་ཀྱི་ཐོག་ནས་སོ་སོའི་ཕྱོགས་གཏོགས་ལ་འཁྲུངས་ན་ངོས་ལེན་དང་ཡིད་ཆེས་བྱེད་ཡ་དང་། སོ་སོའི་ཕྱོགས་གཏོགས་ལ་འཁྲུངས་མེད་ན་ངོས་ལེན་དང་ཡིད་ཆེས་མ་བྱས་པ་དེ་འདྲ་བྱུང་བ་ཡིན་ན། དེ་ནི་ཞེ་དྲག་གི་བློ་ཚོད་ཆེན་པོའི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་ནས་སོ་སོའི་སེམས་ནང་ལོགས་ལ་བག་ཆགས་བཟང་པོ་བཞག་ནས། ངའི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། སོ་སོའི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། ཆོས་ལུགས་ག་འདྲ་ཅིག་ལ་འཁྲུངས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ངོས་འཛིན་མཛད་པ་དེ་ལ་དེ་ནི་ཤར་བསྐྱོད་བྱེད་དགོས་པ། ཐེ་ཚོམ་མེད་པར་ཡིད་ཆེས་བྱེད་དགོས་པ། དེ་གལ་ཆེན་པོ་ཡིན་པ་ཅིག་བསམ་དགོས་ཡ་དེ་ཞེ་དྲག་གི་གལ་གནད་ཆེན་པོ་རེད་བསམ་གྱི་ཡོད། དེ་ག་ནང་བཞིན་ཡང་སྲིད་འཁྲུངས་ཚར་བའི་རྗེས་སུ་དེ་ནས་མཛད་པ་བསྐྱང་དགོས་ཀྱི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡར་རྒྱས་གོང་འཕེལ་གྱི་ཐོག་ལ་མཛད་པ་བསྐྱང་དགོས་ཀྱི་ཡོད་རེད། མཛད་པ་བསྐྱང་བའི་སྐབས་སུ་ང་ཚོའི་ངོས་ནས་གྲ་སྒྲིག་ག་འདྲ་ཞུ་དགོས་རེད་ཟེར་ན། ང་ཚོའི་ངོས་ནས་དེ་ནས་ད་ལྟ་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡག་པོ་ཅིག་ཞུ་དགོས་ཀྱི་ཡོད་རེད་མ་གཏོགས། རྗེས་མ་ཡང་སྲིད་རིན་པོ་ཆེ་གིས་བཀའ་སློབ་གནང་བའི་སྐབས་སུ། སྐད་རིགས་གཞན་དང་གཞན་གྱི་ཐོག་ལ་གསུང་རོགས་གནང་མ་གཏོགས་བོད་སྐད་ཐོག་ལ་གསུངས་ན་གོ་ཐུབ་ས་མ་རེད་བསམ་ཤོད་ཡ་ཞུ་དགོས་བྱུང་བ་ཡིན་ན་དེ་ནི་ཐབས་སྐྱོ་བོ་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གཞན་དག་གི་ཐོག་ནས་དེ་ནི་བཀའ་སློབ་གནང་བའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ནས་མ་འོངས་པའི་གཞོན་སྐྱེས་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་བསླབ་གནང་གི་ཡོད་རེད། ད་དུང་ཡིན་ན་ཡང་དེའི་ཐོག་ལ་མུ་མཐུད་ནས་ཤུགས་སྣོན་སྐྱོན་ཐུབ་པ་ཅིག་གནང་དགོས་ཡ་དེ་ཞེ་དྲག་གི་དགེ་མཚན་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་རིང་ཆོས་ཚོགས་ཉིན་དང་པོའི་ཐོག་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དབུས་པའི་ཆོས་སྡེ་ཁག་གི་སྐུ་ཚབ་ཚོགས་བཅར་བ་རྣམ་པས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་དམིགས་བསལ་གྱི་གྲོས་ཆོད་གྲོས་འཆར་ཞིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་སྟེ། ཉིན་རྒྱབ་ཕྱག་ཚོད་3་དང་ཕྱེད་ཀའི་ཐོག་དེ་འབྲེལ་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་ཡོད། རྒྱལ་དབང་སྐུ་ཕྲེང་རིམ་པ་དང་བོད་མི་རྣམས་དུས་ནམ་ཡང་ཁ་འབྲལ་ཐབས་མེད་པ་དང་། ཁྱད་པར་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་གཉན་འཕྲང་གི་འགག་ཆེན་ལ་ཐུག་པའི་དུས་སྐབས་འདིར། ༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། སྐུའི་ཡང་སྲིད་དང་འབྲེལ་བའི་དམིགས་བསལ་གྱི་གྲོས་ཆོད་དེའི་ནང་ལ་༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ་བོད་མི་ཡོངས་ཀྱི་བཅོས་མིན་མངོན་འདོད་ཡིན་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ་དང་། རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་དབང་ཆ་ཡོངས་རྫོགས་༸གོང་ས་མཆོག་གང་ཉིད་གཅིག་པུར་ཡོད་པ་ལས་གཞན་སྲིད་གཞུང་སོགས་སུ་ལ་ཡང་མེད་པ་དང་། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ཏེ་རྒྱལ་བའི་ཡང་སྲིད་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེ་ལ་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་སོགས་དོན་ཚན་གཙོ་བོ་གསུམ་འཁོད་ཡོད། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པས། བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པའི་དབུ་བཞུགས་བླ་ཆེན་རྣམ་པ་དང་ཚོགས་འཐུས་ཡོངས་ནས་བོད་རྒྱལ་ལོ་2146ཕྱི་ལོ་2019ཟླ་11པའི་ཚེས་27ལ། གཞན་ཡང་ད་རེས་ཆོས་ཚོགས་ཉིན་དང་པོའི་ཐོག་ལ་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གཙོས་པའི་ཆོས་ཚོགས་འདིའི་གྲོས་གཞི་དང་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་ཐོག་ལ་སྔོན་འགྲོའི་བཀའ་སློབ་སོགས་ཀྱང་གནང་ཡོད། གཞི་རྩའི་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་འདི་བཞིན་དེ་རིང་ནས་ཉིན་གྲངས་གསུམ་གྱི་རིང་ལ་འཚོགས་ཀྱི་ཡོད་པ་དང་། ཚོགས་དུས་རིང་ཚོགས་བཅར་བ་རྣམ་པ་སྡེ་ཚན་བཞི་རུ་ཆ་བགོས་ཐོག་བོད་ཀྱི་དགོན་སྡེ་རྣམས་སུ་དུས་བསྟུན་བཤད་སྒྲུབ་ཆོས་སྤྱོད་རྒྱུན་འཛིན་དང་གོང་འཕེལ་གནང་ཕྱོགས། ཆོས་ལུགས་གཞན་དང་མཐུན་འབྲེལ་དང་མཉམ་ལས་ཡར་རྒྱས་གཏོང་ཕྱོགས། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་རྒྱུན་སྐྱོང་དང་གོང་འཕེལ་གནང་ཕྱོགས། དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཀྱི་འཕྲོད་བསྟེན་ཐོག་གཟིགས་སྐྱོང་དང་འགན་འཁུར་གནང་ཕྱོགས་བཅས་གྲོས་གཞི་གཙོ་བོ་བཞིའི་ཐོག་ལ་བཀའ་བསྡུར་གནང་རྒྱུ་ཡིན་པ་དང་། གནངས་ཉིན་ཆོས་ཚོགས་ཉིན་མཐའ་མའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད།